དཔལ་ལྡན་བཀྲ་ཤིས་བདེ་ལེགས། བོད་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནི་ཕུཊ་བོལ་དང་ཀིར་ཀེཊ་རྒྱ་གར་གྱི་ལྟད་མོ་དང་ཤོ་དེ་འདྲ་ཡོད་ར། འོ་ཚོ་ཨོན་ལའིན་ག་འདྲ་ལྟ་དགོས་ཡོད་མེད་དང་། ཌའུན་ལོཌ་ག་འདྲ་བྱེད་དགོས་མེད་འོ་འདི་སྐོར་ལ་ཡིན། དང་པོ་སོ་སོ་ད་གུ་གུལ་ཡ་ཁ་ཕྱེ་རོགས། དེ་ནས་དེ་སྒང་ལ་ནི་ཕི་རི་སི་ཊི་རིམ་ལའིབ་ལབ་དོ། འོ་འདི་ནེམ། ནེམ་ཚར་རྗེས་དེ་དང་པོ་ཞིག་དོ། ཕི་རི་སི་ཊི་རིམ་ལའིབ་ལབ་འོ་འདི་སྒང་ནེམ་རོགས། དེ་ནས་ང་ཚོ་ཕུཊ་བོལ། འོ་འདིར་ད་ཨིན་འདྲ་ཨོ་པན་བྱེད་དུས་ཙམ་པ་ལ་ར་དེ་འདྲ་ཁྱབ་བསྒྲགས་འདྲ་མང་པོ་སླེབས་བསྡད་ཀྱི་རེད། སླེབས་དུས་ཙམ་པ་ལ་ང་ཚང་མ་ཁོ་ལོ་སི་བྱེད་ཡ་ར། དེ་ནས་ཕུཊ་བོལ་སྒང་ལ་ནེམ། དེ་མགྱོགས་པོ་ནས་སླེབས་ས། སླེབས་དུས་ཙམ་པ་ཚང་མ་ཁོ་ལོ་སི་བྱེད་ཡ་རེད། ནས་ད་ལྟ་རྩེད་བསྡད་པ་འདི་ཚོ་ཨིན་འདྲ་ཐོན་དགོས་རེད་དེ། འདི་ད་ལྟ་རྩེད་བསྡད་ཡོད་ར། བར་སེ་ལོ་ན་དང་ཨིལ་བར་ལ་རྩེད་བསྡད་དོ། དེ་དུས་ཙམ་པ་ལ་ད་དེ་ནས་དེ་ཚོ་ག་འདི་ནས་མེད་འགྲོ་བ་ཁྱད་པར་ཅི་ཡིན་པ་ཡིན་ཡང་སྐད་མ་འདྲ་མ་འདྲ་སླེབས་ར། བི་ནི་ཧྥ་རན་སི་ལ་ཡོད་དོ། དེ་ཧྥ་རན་སི་སྐད་སླེབས་རེད། ཨ་ནི་ལ་ལི་ག་ཊི་ཝི་ལ་དེ་ཨ་ནི་སི་པེན་སྐད་སླེབས་ར། འོ་འདི་ད་ལྟ་ང་ཚོ་ཨིན་ཇི་སྒང་ལྟ་བུ་ཙང་གི་བི་ནི་ཡུ་ཨེས་ལ་དེ་ནས་ངོ་ར། ནི་ཨིན་འདྲ་བཞིན་ལྟ་རེད་སོ་སོ་རང་། ནི་པི་ལེ་བྱེད་ཨ་ནི་ལས་རེད། ཨ་ནི་འདི་ནས་ང་ཚོ་གཉིས་པ་ཀིར་ཀེཊ་ག་འདྲ་ལྟ་བ་མེད་འོ་འདི་སྐོར་ལ་ཡིན་རོ། ཀིར་ཀེཊ་དེ་ཨ་ནི་ཀི་རིག་ཨེཆ་ཌི་ལའིབ་ལ་ཞིག་དོ། འོ་འདི་ནེམ། ཨ་ནི་ནེམ་ཚར་རྗེས་དེ་ལིང་དང་པོ་ཞིག་དོ། འོ་འདི་ནེམ་རོ། ནེམ་ཚར་རྗེས་ད་ང་ཚོ་དེ་བོལ་ག་རེ་སྐོར་ནོ་ཚང་མ་དེ་སྟོན་དགོས་རེད། དེ་ནས་ད་ལྟ་ད་ང་ཚོ་ལའིབ་འགྲོ་རྩེ་ངེས་ཀྱི་ཡོད་མ་རེད། འོ་འདི་ཡོད་པ་ཡིན་ན་ཨ་ནི་དེ་ལེགས་རེད། ཨ་ནི་སུ་དུ་ལྟ་ཡ་ར། དེ་ནས་གསུམ་པ་དེ་ང་ཚོ་ད་ང་ཚོ་ཨོན་ལའིན་སྒང་ལྟད་མོ་ག་འདྲ་ལྟ་བ་མེད་འོ་འདི་སྐོར་ལ་ཡིན་ར། དེ་སི་སི་ནི་མ་ཊི་ཝི་ལ་དེ་ནེམ་རོ། ནེམ་ཚར་རྗེས་དེ་དང་པོ་ཞིག་དོ། དེ་སི་སི་ནི་མ་སི་ལ་ཞིག་དོ། འོ་འདི་ནེམ། དེ་ནས་རེ་ལེགས་རེད། ད་ལྟ་ད་ཀོ་ལི་ནམ་བར་ཝན་ལ་ལྟད་མོ་གསར་པ་སླེབས་བསྡད་ཡོད་ར། འོ་འདི་དང་ནི་ལྟད་མོ་རྙིང་པ་རུ་ལྟ་གིན་ཚང་མ་འདི་འོག་སླེབས་བསྡད་ཡོད་རེད། དེ་ནས་ཀོ་ལི་ནམ་བར་ཝན་ད་ནི་ཝ་ཆི་སྒང་ནེམ། ཨེ་ནེམ་ཚར་རྗེས་ལིང་བཞི་ཞིག་བྲིས་དོ། འོ་འདི་བཞི་སྒང་ནེམ་ཡ་ར། དང་པོ་ལིང་ཝན་སྒང་ནེམ་རང་ཚོ། ནེམ་ཨིན་འདྲ་ལེགས་རེད། ཨེ་དུས་ཙམ་པ་ལ་པི་ལེ་བྱེད། ཨ་ནི་དེ་པི་ལེ་བྱ་འགྲོ། གསུམ་པ་དེ་ང་ཚོ་ད་ཤོ་དང་ཊི་ཝི་སི་རིས་ཡོད་ར། འོ་འདི་ཚོ། ཨ་ནི་ཝེབ་སའིཊ་དེ་མིང་དེ་སི་ཊི་ཝི་རེད། དེ་ནས་དང་པོ་ཞིག་སླེབས་དོ། དེ་སི་ཊི་ཝི་བོག་སི་ལ་ཤོ་འོ་འདི་སྒང་ནེམ། དེ་ནས་དེ་ཡི་གེ་འགྲོ་སྔོན་པོ་ཞིག་དང་དེ་སི་ཊི་ཝི་བོག་སི་ཀི་ལིག་ཧི་ཡར་ལ་ཞིག་དོ། འོ་འདི་སྒང་ནེམ། ཨ་ནི་ནེམ་ཚར་རྗེས་དེ་ཆེ་ནལ་པུ་ར་ག་རེ་མིང་དེ་འོ་སླེབས་བསྡད་ཀྱི་རེད། ཨ་ནི་སོ་སོ་ཨེ་མ་ཛོན་ག་ཞིག་ལྟ་གི་ཡིན་ན་ཨེ་མ་ཛོན་ག་ཞིག་ཡོད་རེད། དེ་ནས་དང་པོ་ང་ཚོ་འདི་ལྟ་བ་ར། ཨིན་ཌི་ཡ་ཨའི་ཌོལ། ཨིན་ཌི་ཡ་ཨའི་ཌོལ་དེ་དོ། ཨིན་ཌི་ཡ་ལེགས་དོ། སླེབས་དུས་ཙམ་པ་ལ་ད་སོ་སོ་ཏ་རིག་ག་ཚོད་ག་ཞིག་ལྟ་གི་ཡིན་ན་ཚང་མ་དེ་ཡོད་ར། ཨེ་པི་སོཌ། དེ་ནས་ད་27ག་ཞིག་དང་པོ་དེ་ག་ཞིག་ནེམ་དགོས་ར། ནེམ་ཚར་ག་ར་ཨིན་ཌི་ཡ་ལེགས་རེད། དེ་ནས་དུས་ཙམ་པ་ལ་དེ་པར་བཞི་ཞིག་ཡོད་ག་ཞིག་དོ། དེ་ཉི་མ་གཅིག་ག་ཞིག་རེད། ཡིན་ན་ཡང་ཚང་མ་དེ་པར་པར་བགོ་བཤའ་རྒྱབ་བཞག་ར། འོ་འདི་དེ་སྒང་ནེམ་མ་བ་བྱེད་ང་ཚོ། དེ་ནས་འོལ་ཞིག་དོ། ལིང་གཅིག་ཅིག་ཡོད་ག་ཞིག་འོ་འདི་སྒང་ནེམ་ད་ར་ཕུལ་ལེགས་རེད། ནེམ་ཨ་འདི་ནས་འདུག་སེ་པི་ལེ་བྱས་བཞག་དེ་ནས་ང་ཚོ་ལཱསི་དེ་ད་ང་ཚོ་ཤོ་དང་ལྟད་མོ་ཌའུན་ལོཌ་བྱས་དེ་ཡིན་ལ། ཌའུན་ལོཌ་ཧུབ་ལ་ར། འོ་འདི་ནེམ། དེ་ནས་དེ་ཞིག་དོ། ཌའུན་ལོཌ་ཧུབ་300MB ལ་འོ་འདི་སྒང་ནེམ། ད་དེ་ནས་ལྟད་མོ་པུ་ར་དེ་འདྲ་རེད། ཨ་ནི་འདི་ཚོ་སི་རིས་རེད་དོ། སི་རིས་ལེགས་རེད། བིག་བོས་དང་རྒྱ་གར་ག་ཞིག་ཤོ་ཚང་མ་ལེགས་རེད་དེ་ནོ་ར། ད་གལ་སྲིད་ལྟད་མོ་འདྲ་བོ་ཞིག་དེ་འདྲ་བོ་ཞིག་ཌའུན་ལོཌ་བྱེད་དགོས་ན། ཨ་ནི་འདི་སྒང་ནེམ། ཨ་ནི་ནེམ་ཚར་བའི་རྗེས་ད་འདི་ནས་འོག་ལ་ལྟད་མོ་ཀོ་ལི་ཊི་ག་འདྲ་ཡོད་མེད་འོ་འདི་དེ་སྟོན་གྱི་རེད། དེ་ན་འདི་ཀོ་ལི་ཊི་ཡག་པོ་འདུག་མཚམས་མཚམས་ཡང་ཀོ་ལི་ཊི་ཡག་པོ་མེད་མཁན་དེ་འདྲ་སླེབས་ཀྱི་འདུག་དེ་ཀོ་ལི་ཊི་ཡག་པོ་ཡོད་རེད། ཡོད་དུས་ཙམ་པ་ལ་ནི་འདི་སྒང་ནེམ་ཡ་རེད་དེ། སིང་གལ་ཌའུན་ལོཌ་ལིང་ལ་ཞིག་འདུག་འོ་འདི་སྒང་ནེམ། ཨ་ནི་ཨེ་འདྲ་འགྲོ་རེད། དེ་ནས་ཙམ་པ་ཀི་ལིག་ཊུ་ཝེ་རི་ཕའི་ལ་ཞིག་འདུག་འོ་འདི་སྒང་ནེམ་ར། དེ་ནས་དེ་སྒུག་པི་ལིས་ཝེ་ཊི་ཙམ་པ་དེ་སྒུག་ར་ང་ཚོ། དེ་ནས་ཌ་བལ་ཀི་ལིག་ཊུ་ཇེ་ནེ་རེཊ་ལིང་ལ་ཞིག་འདུག་འོ་འདི་སྒང་ནེམ། དེ་ནས་དེ་ཌའུན་ལོཌ་ལ་ཞིག་འདུག་འོ་འདི་སྒང་ནེམ། ད་ནི་གཞི་ནས་ང་ཚོ་ད་ལིང་ཨོན་ཆགས་རེད། དེ་དུས་ཙམ་པ་ལ་ཨན་ལོག་ལིང་སྒང་ནེམ། དེ་ནས་ནེམ་ཚར་རྗེས་རང་དང་པོ་ཞིག་འདུག་ཨབ་ལོཌ་ཊུ་ཧུབ་ཌོཊ་ཀ་ལབ་ལ་ཞིག་འདུག་འོ་འདི་སྒང་ནེམ། ནེམ་ཚར་རྗེས་ད་སེ་ཀེན་ཌ་ཏིས་ཅིག་སྒུག་དགོས་རེད་དོ། སེ་ཀེན་ཌ་བཞི་ཙམ་སྒུག་དགོས་དོ། དེ་ནས་ཀི་རི་ཨེཊ་ཌ་ཌའུན་ལོཌ་ལིང་བྱེད་རོགས། དེ་ནས་ཀི་ལིག་ཊུ་ཌ་ཌའུན་ལོཌ་ལ་ཞིག་འདུག་འོ་འདི་སྒང་ནེམ་ན་ཨ་ནི་ཌའུན་ལོཌ་ཆགས་འགྲོ་གི་རེད། ད་ལྟ་ཝེབ་སའིཊ་ཡོད་རྒྱུ་ཚང་མ་དེ་ཨ་ནི་སོ་སོ་ཕོན་དང་ཨའི་པེཌ་བྱས་ཨ་ནི་མོ་བཱལ་ཚང་མ་ནང་ལ་སྔོག་ཐུབ་ཀྱི་རེད། འོ་འདུག་སེ་ཨ་ནི་གལ་སྲིད་ཧ་མ་གོ་དེ་ཡིན་ན་ཀོ་མེན་ཊི་ནང་ལ་བྲིས་རོགས་ཞུ། ཨ་ནི་ཕན་ཐོགས་ཡོད་ན་ཨ་ནི་གང་མང་མང་ཤེར་ཞུ་ཞུ་ཡ་ཡིན། ཐུགས་རྗེ་གནང་།